ལྷན་རྒྱས་ཁམས་བཟང་། དེ་རིང་ལྷན་རྒྱས་ལ་ཡ། གློག་ཀླད་དང་ད་ག་ནང་བཞིན་ཁ་པར་དང་འབྲེལ་བ་ཡོད་པའི་མིང་ཚིག་ཁ་ཤས་ཤིག་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ད་ལྟ་གི་དུས་ཚོད་དེ་སྤྱིར་བཏང་ནས་ད་བརྡ་འཕྲིན་གྱི་དུས་རབས་ཡིན་པ་སོང་ཙང་། དེའི་ནང་ནས་ད་མིང་ཚིག་འདི་དེ་ནི་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་རེད་བསམ་གྱི་ཡོད། ཡིན་ནའི་ལས་ད་འདི་གའི་དེ་ཚོ་བོད་སྐད་ཐོག་ནས་ཡང་མཁྱེན་ཡ་དེ་ཡང་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་རིང་གི་ང་ཚོ་གི་མིང་ཚིག་དེ་ཕལ་ཆེ་བ་གློག་ཀླད་དང་ད་ག་ནང་བཞིན་ཁ་པར་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཡིན། གཤམ་ལ་ཡ་རྣམ་པ་ཚོ་ལ་ངས་མིང་ཚིག་དེ་ཡི་དེ་རེ་རེ་བྱས་བྱས་མར་ངོ་སྤྲོད་ཞུ་ཡིན། དང་པོ་དེ་ལ་ཡ་ཀམ་པིའུ་ཊར། ཀམ་པིའུ་ཊར་ཟེར་དུས་ཙམ་པ་ལ་ཡ་བོད་སྐད་ཐོག་ནས་ཞུས་པ་ཡིན་ན་གློག་ཀླད། གློག་ཀླད། གློག་ཀླད་བྱས་བྱས་འོང་འདུག་ཟེར་བཞག་ད་ག་ནང་བཞིན་གཉིས་པ་དེ་ལ་ཡ་ཀི་བོཌ། ཀི་བོཌ། ཀི་བོཌ་ཟེར་དུས་ཙམ་པ་ལ་ཡ་བོད་སྐད་ཐོག་ནས་ཞུས་པ་ཡིན་ན་མཐེབ་གཞོང་། མཐེབ་གཞོང་། མཐེབ་གཞོང་བྱས་བྱས་འོང་འདུག་གསུང་གི་འདུག་དེའི་གཤམ་ལ་ཡ་སེབ། སེབ་ཟེར་དུས་ཙམ་པ་ལ་ད་ང་ཚོ་བོད་སྐད་ཐོག་ནས་ཞུས་པ་ཡིན་ན་གསོག་འཇོག་འམ་ད་ག་ནང་བཞིན་ཁ་ཤས་ཀྱིས་ཉར་ཚགས་བྱས་བྱས་བེད་སྤྱོད་བཏང་གནང་གི་འདུག་ལ། ད་ག་ནང་བཞིན་གསོག་འཇོག་བྱས་བྱས་འོང་འདུག་ཟེར་བཞག་དེའི་གཤམ་ལ་ཌི་ལིཊ། ཌི་ལིཊ། ཌི་ལིཊ་ལབ་དུས་ཙམ་པ་ལ་ཕར་མེད་པ་བཟོ་ཡ་བསུབ་པ་དེ་ལ་ཡ་ཌི་ལིཊ་བྱས་བྱས་འོང་འདུག་ཟེར། དེའི་གཤམ་ལ་ཡ་ཨབ་ཌེཊ། ཨབ་ཌེཊ་ཟེར་དུས་ཙམ་པ་ལ་ཡ་བོད་སྐད་ཐོག་ནས་ཞུས་པ་ཡིན་ན་སླར་གསོ། སླར་གསོ་བྱས་བྱས་འོང་། སླར་གསོ་བྱས་བྱས་འོང་འདུག་ཟེར་བཞག་དེའི་གཤམ་ལ་ཨབ་ལོཌ། ཨབ་ལོཌ་ཟེར་དུས་ཙམ་པ་ལ་ཡ་ཡར་བཅུག་དོན་དུ་ང་ཚོ་པར་དང་ད་ག་ནང་བཞིན་བརྙན་ཐུང་དེ་འདྲ་ཡར་བཅུག་པ་དེ་ལ་ཡ་ཨབ་ལོཌ་འམ་བོད་སྐད་ཐོག་ནས་ཞུས་པ་ཡིན་ན་ཡར་བཅུག་བྱས་བྱས་འོང་འདུག་གི་འདུག་དེའི་གཤམ་ལ་ཡ་ཌའུན་ལོཌ། ཌའུན་ལོཌ་ཟེར་དུས་ཙམ་པ་ལ་ཡ་ཕབ་ལེན། ཕབ་ལེན། དཔེར་ན་ང་ཚོ་དྲ་ཐོག་ནས་པར་རེད་ད་ག་ནང་བཞིན་བརྙན་ཐུང་དེ་འདྲ་མར་ཕབ་པ་དེ་ལ་ཡ་ཌའུན་ལོཌ་བྱས་བྱས་གོ་ར། འདི་ཌའུན་ལོཌ་དེ་ང་ཚོ་བོད་སྐད་ཐོག་ནས་ཞུས་པ་ཡིན་ན་ཕབ་ལེན། ཕབ་ལེན་བྱས་བྱས་འོང་འདུག་གསུངས་འདུག་དེའི་གཤམ་ལ་ཡ་ཝའི་རེས། ཝའི་རེས། དེ་ཝའི་རེས་ཟེར་དུས་ཙམ་པ་ལ་ཡ་དྲ་འབུ། དྲ་འབུ། དོན་དུ་ང་ཚོ་གློག་ཀླད་ནང་ལ་རེད། ད་ང་ཚོ་གཞས་དང་ད་ག་ནང་བཞིན་པར་དེ་འདྲ་མང་པོ་མར་ཕབ་ལེན་བྱེད་དུས་ཙམ་པ་ལ་ཡ་དེའི་ནང་ལ་ཡ་དྲ་འབུ་དེ་འདྲ་འཛུལ་འདུག་དེ་ཡིན་དུས་ཙམ་པ་ལ་དྲ་འབུ་དེ་འདྲ་འཛུལ་བ་ཡིན་ན་པར་དང་གཞས་དང་ག་རེ་ཡིན་ནའི་ང་ཚོ་ཡག་པོ་ཞིག་ད་ཅིག་ལྟ་ཐུབ་མི་འདུག་བ། སོང་ཙང་དེ་ལ་ཡ་ཝའི་རེས་ལ་ཡ་བོད་སྐད་ཐོག་ནས་དྲ་འབུ་བྱས་བྱས་གསུངས་འདུག་དེའི་གཤམ་ལ་ཡ་ཨན་ཊི་ཝའི་རེས། ཨན་ཊི་ཝའི་རེས། ཨན་ཊི་ཝའི་རེས་དེ་བོད་སྐད་ཐོག་ནས་དྲ་འབུ་འགོག་བྱེད། དྲ་འབུ་འགོག་བྱེད། ད་གལ་སྲིད་གློག་ཀླད་ནང་ལ་ཡ་དྲ་འབུ་འཛུལ་བ་ཡིན་ན་འདི་ད་དེ་མེད་པ་བཟོ་ཡ་གི་ཐབས་ཤེས་དེ་ལ་ཡ་ཡིན་གཅིག་ང་རང་ཚོ་གི་དྲ་འབུ་འགོག་བྱེད་དེ་ཡིན་གཅིག་མིན་གཅིག་བླུགས་གནང་དགོས་རེད་ཟེར་བ། དེ་འདྲ་ཙམ་པ་ལ་དྲ་འབུ་འགོག་བྱེད་ཟེར་དུས་ཙམ་པ་ལ་ཨན་ཊི་ཝའི་རེས་ལ་ཡ་དྲ་འབུ་འགོག་བྱེད་ཟེར་བྱས་གསུང་གི་ཡོད། དེའི་གཤམ་ལ་ཡ་ PDF། PDF། PDF ཟེར་དུས་ཙམ་པ་ལ་ཡ་སྤྱོད་བདེ་ཡིག་སྒྲོམ། སྤྱོད་བདེ་ཡིག་སྒྲོམ་བྱས་བྱས་འོང་འདུག་ད་སྤྱོད་བདེ་ཡིག་སྒྲོམ་ཟེར་དོན་དུ་ PDF ཟེར་དུས་ཙམ་པ་ལ་ང་ཚོ་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། PDF ཟེར་དུས་ཙམ་པ་ལ་ཡ་ཡར་མར་ང་ཚོ་ཅིག་དེབ་ཡིན་ནའི་རེད། PDF ནང་ལོགས་ལ་དེབ་དང་ཡིག་ཆ་མང་པོ་ཅིག་ PDF ནང་ལ་ང་ཚོ་བཟོ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ PDF དེ་ལ་ང་ཚོ་བོད་སྐད་ཐོག་ནས་ཞུས་པ་ཡིན་ན་སྤྱོད་བདེ་ཡིག་སྒྲོམ་བྱས་བྱས། སྤྱོད་བདེ་ཡིག་སྒྲོམ་བྱས་བྱས་འོང་འདུག་ཟེར་བཞག་དེའི་གཤམ་ལ་ཡ་ PowerPoint། PowerPoint དེ་ནི་བོད་སྐད་ཐོག་ནས་ཞུས་པ་ཡིན་ན་གློག་འདོན་བརྙན་རིས། གློག་འདོན་བརྙན་རིས། དོན་དུ་གློག་འདོན་བརྙན་རིས། འོང་འདུག་ད་ PowerPoint ལ་ཡ་གློག་འདོན་བརྙན་རིས་བྱས་བྱས་གསུང་གི། དེ་ཡིན་དུས་འདི་དེ་ནི་ང་རང་ཚོའི་དེ་རིང་གི་མིང་ཚིག་དེ་གློག་ཀླད་རེད། ད་ག་ནང་བཞིན་ཁ་པར་དང་འབྲེལ་བ་ཡོད་རྒྱུ་དེ་དེ་དེ་བར་དུ་ཡིན། གཤམ་ལ་ཡ་རྣམ་པ་ཚོ་ལ་འདི་གའི་ནང་ནས་ཚིག་ཁ་ཤས་ཤིག་ལ་མར་ཡ་སེན་ཊེན་སི་འམ་ཚིག་གྲུབ་བཟོས་བྱས་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ལ་ཡ་ཀམ་པིའུ་ཊར། ཀམ་པིའུ་ཊར་ཟེར་དུས་ཙམ་པ་གློག་ཀླད་བྱས། གློག་ཀླད་ཀྱི་ཚིག་གྲུབ་དེ་འདུག་སེ་ཡིན། Computer is useful. Computer is useful ཟེར་དུས་ཙམ་པ་ལ་ཡ། ཀམ་པིའུ་ཊར་ཟེར་དུས་ཙམ་པ་ལ་ཡ་གློག་ཀླད་བྱས། ཡུ་སི་ཕུལ་ལབ་ན་བེད་སྤྱོད་ཆེན་པོ། དོན་དུ་གློག་ཀླད་དེ་བེད་སྤྱོད་ཆེན་པོ་ཞེ་པོ་ཅིག་ཡོད་རེད། གློག་ཀླད་བེད་སྤྱོད་ཆེན་པོ་ཡོད་རེད་བྱས་བྱས་འདུག་སེ་བཞག་དེའི་གཤམ་ལ་ཡ་ཀི་བོཌ། ཀི་བོཌ། ཀི་བོཌ་ཟེར་དུས་ཙམ་པ་ལ་མཐེབ་གཞོང་ཟེར་བ། མཐེབ་གཞོང་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། We can type faster in keyboards. We can type faster in keyboards ཟེར་དུས་ཙམ་པ་ལ་ཡ་ང་ཚོས་མཐེབ་གཞོང་ནས་ཡི་གེ་མགྱོགས་པོ་བྲིས་ཐུབ་ཀྱི་རེད། We can type ཟེར་དུས་ཙམ་པ་ལ་ང་ཚོས་བྲིས་ཐུབ་ཀྱི་རེད། ག་རེ་བྲིས་ཐུབ་ཀྱི་རེད་ལབ་ན། ཡི་གེ་འདི་གས་དེ་ང་ཚོ་ཊའིཔ་ལབ་ན་བྲིས་པ་རེད་བ། ཕ་སི་ཊར་ཟེར་དུས་ཙམ་པ་ལ་མགྱོགས་པོ་བྱས། ཀི་བོཌ་ལབ་ན་མཐེབ་གཞོང་། དོན་དུ་ང་ཚོའི་མཐེབ་གཞོང་ནས་ཡི་གེ་མགྱོགས་པོ་བྲིས་ཐུབ་ཀྱི་རེད། དེའི་གཤམ་ལ་ཡ་ཌི་ལིཊ་གི་ཚིག་གྲུབ་དེ་འདུག་སེ་བཞག We should delete unnecessary things. We should delete unnecessary things. དེ་རེད་བསམ་པ་ལ་ཡ། ང་ཚོས་དགོས་མེད་ཀྱི་རིགས་བསུབ་དགོས། ང་ཚོ་ལ་དགོས་ཡ་མེད་རྒྱུ་གི་རིགས་དེ་ང་ཚོ་བསུབ་དགོས་རེད། དེ་འདོད་ཨ་ནི། ད་we should delete ལབ་དུས་ཙམ་པ་ལ་ང་ཚོས་བསུབ་དགོས་རེད། Unnecessary དུས་ཙམ་པ་ལ་ཡ་དགོས་ཡ་མེད་རྒྱུ་རིགས་དེ་གས་དེ་ཨ་ནི་things དུས་ཙམ་པ་ལ་ད་རིགས་དེ་གས་དེ་ཨ་ནི་ང་ཚོ་གིས་ད་བསུབ་གནང་དགོས་རེད། དོན་དུ་ང་ཚོས་ཨ་ནི་དགོས་ཡ་མེད་རྒྱུ་རིགས་དེ་ཨ་ནི་delete བཏང་དགོས་རེད། དོན་དུ་ང་ཚོ་བསུབ་དགོས་རེད་ཞུས་པའི་དོན་རེད། དེ་གཤམ་ལ་ཡ་upload ལ་ཚིག་གྲུབ་དེ་འདུག་རེད་ཤག She uploaded a picture. She uploaded a picture དུས་ཙམ་པ་ལ་ཡ། མོ་རང་གིས་ནི་པར་ཞིག་ཡར་བཅུག་འདུག་དོན་དུ་she ལབ་ན་མོ་བྱས། Uploaded གཅིག་དང་གཉིས་གོང་ལ་ཡ་upload བྱས་བྱས་ཞུས་ཡིན་པ། དེ་དུས་uploaded དུས་ཙམ་པ་ལ་བྱ་ཚིག་དུས་འདས་པ་རེད། དེ་དུས་ཙམ་པ་ལ་uploaded བྱས་བྱས་དེ་ལ་ཡ་e དང་d གཉིས་ཐེབས་པ་བྱ་ཡོད་རེད། དེ་ག་རེ་མཚོན་གྱི་རེད་ཞུས་པ་ཡིན་ན་དུས་འདས་པ་ཡིན་པ། དེ་དུས་ཙམ་པ་ལ་ཡ་མོ་རང་གིས་ནི་uploaded དུས་ཙམ་པ་ལ་ཡར་བཅུག་འདུག་ཟེར། ག་རེ་བཅུག་འདུག་དུས་ཙམ་པ་ལ་a picture, a picture དུས་ཙམ་ལ་ནི་པར་ཞིག་མོ་རང་གིས་ནི་ཡར་བཅུག་ཤག་ཨ་ནི་དེའི་གཤམ་ལ་ཡ་download, download དུས་ཙམ་ལ་ཕབ་ལེན། ཕབ་ལེན་བྱས། ཨ་ནི་ཕབ་ལེན་དེ་གི་མིང་ཚིག་དེ་ལ་ཡ་ཚིག་གྲུབ་འདུག་ཟེར་ཤག I downloaded a song. I downloaded a song. དོན་དུ་ངས་གཞས་ཅིག་ཕབ་ལེན་བྱས་ཡིན། I ལབ་ན་ང་བྱས། Downloaded དུས་ཙམ་པ་ལ་གཅིག་དང་download ལབ་ན་ཨ་ནི་བྱ་ཚིག་ཡིན་པ་གང་ཞིག་ལ་དུས་ད་ལྟ་བ་རེད་པ། ཡིན་ནའི་ལས་downloaded བྱས་བྱས་e དང་d གཉིས་ཐེབས་པ་དེ་འདྲ་སྦྱར་བ་ཡིན་ན་ཨ་ནི་དེ་ག་རེ་མཚོན་གྱི་རེད་ཞུས་པ་ཡིན་ན་དུས་འདས་པ། དོན་དུ་ངས་ཨ་ནི་downloaded འམ་ངས་ཕབ་ལེན་ཅིག་བྱས་ཡིན། ཨ་ནི་ག་རེ་ཕབ་ལེན་བྱས་ཡིན་ཟེར་དུས་ཙམ་པ་ལ་ཡ་a song ཨ་ནི་གཞས་ཅིག་ངས་ཕབ་ལེན་བྱས་ཡིན། འོ་ལགས་སེ། ཨ་ནི་དེའི་གཤམ་ལ་ཡ། Antivirus, antivirus གི་ཚིག་གྲུབ་དེ་འདུག་ཟེར་ཤག་དྲ་འབུ་འགོག་བྱེད་རེད་པ། Antivirus is necessary for computer. Antivirus is necessary for computers དུས་ཙམ་པ་ལ་ཡ། གློག་ཀླད་ནང་དྲ་འབུ་འགོག་བྱེད་ངེས་པར་དགོས། དོན་དུ་antivirus དུས་ཙམ་པ་ལ་དྲ་འབུ་འགོག་བྱེད་བྱས། Necessary དུས་ཙམ་པ་ལ་ཨ་ནི་ཡིན་གཅིག་ང་ཚོ་ད་དགོས་རེད། ཨ་ནི་ག་རེ་དགོས་རེད་དུས་ཙམ་པ་ལ་ད་དྲ་འབུ་འགོག་བྱེད་དུ་དགོས་རེད་ཟེར་དགོས་རེད་པ། ཨ་ནི་ག་རེ་ཆེད་དུ་དགོས་རེད་དུས་ཙམ་པ་ལ་for computer ཨ་ནི་གློག་ཀླད་ཀྱི་ཆེད་དུ། For computers དུས་ཙམ་པ་ལ་གློག་ཀླད་ཀྱི་ཆེད་དུ། ཨ་ནི་ཡིན་གཅིག་ང་ཚོ་ཨ་ནི་དྲ་འབུ་འགོག་བྱེད་དེ་གློག་ཀླད་ནང་ལ་ཡ་བླུག་དགོས་རེད་ཞེས་པའི་དོན་རེད། དེའི་གཤམ་ལ་ཡ་PDF, PDF དེ་བོད་སྐད་ཐོག་ནས་ཞུས་པ་ཡིན་ན་སྤྱོད་བདེ་ཡིག་སྒྲོམ་ཞེས་བྱ་བ། སོང་ཙང་སྤྱོད་བདེ་ཡིག་སྒྲོམ་དེ་གའི་ཨ་ནི་ཚིག་གྲུབ་དེ་འདུག་ཟིན། Do you have PDF? Do you have PDF? ཁྱེད་རང་ལ་ཡ་ཨ་ནི་སྤྱོད་བདེ་ཡིག་སྒྲོམ་ཡོད་པས། དོན་དུ་ཁྱེད་རང་ལ་སྤྱོད་བདེ་ཡིག་སྒྲོམ་ཡོད་དམ། Do you have དུས་ཙམ་པ་ལ་ཁྱེད་རང་ལ་ཡོད་པས། PDF དུས་ཙམ་པ་ལ་ཡ་སྤྱོད་བདེ་ཡིག་སྒྲོམ། དོན་དུ་ཁྱེད་རང་ལ་ཡ་སྤྱོད་བདེ་ཡིག་སྒྲོམ་ཡོད་པས་ཞེས་བྱུང་འདུག་ཟེར་ཤག་ཨ་ནི་དེའི་གཤམ་ལ་ཡ་PowerPoint, PowerPoint དེ་བོད་སྐད་ཐོག་ནས་གློག་ལྡན་བརྙན་རིས་བྱས་བྱས་གསུང་གི་རེད་པ། གློག་ལྡན་བརྙན་རིས། ཨ་ནི་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། I have no idea how to use PowerPoint. I have no idea དུས་ཙམ་པ་ལ་ངས་ཤེས་ཀྱི་མེད། How to use དུས་ཙམ་པ་ལ་ག་འདྲས་བེད་སྤྱོད་གཏང་དགོས་རེད། ཨ་ནི་བེད་སྤྱོད་ག་རེ་ག་འདྲས་གཏང་དགོས་མེད་དེ་ཨ་ནི་ངས་ཤེས་ཀྱི་མེད། ངས་གློག་རྡུལ་བརྙན་རིས་བེད་སྤྱོད་གཏོང་མི་ཤེས། I have no idea ཟེར་དུས་ཙམ་པ་ལ་ངས་ཤེས་ཀྱི་མེད། How to use PowerPoint ཟེར་དུས་ཙམ་པ་how ལབ་ན་ག་འདྲས། Use ལབ་ན་བེད་སྤྱོད། ཨ་ནི་ག་འདྲས་བེད་སྤྱོད་གཏང་དགོས་ཡོད་མེད། གློག་རྡུལ་བརྙན་རིས་དེ་ག་འདྲས་བེད་སྤྱོད་གཏང་དགོས་ཡོད་མེད་ངས་ཤེས་ཀྱི་མེད། འོ་ལགས་སེ། དེ་འདྲ་ཨ་ནི་ང་རང་ཚོའི་ད་རིང་གི་སློབ་ཚན་དེ་དེ་བར་དུ་ཡིན། ལགས་སེ། ཐུགས་རྗེ་གནང་།